ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་18དང་། ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་4རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཤར་རྩེ་དང་འབྲས་སྤུངས་སྒོ་མང་གཉིས་ཀྱི་དཔེ་ཁྲིད་དགེ་རྒན་རྣམས་དང་། སེར་བྱེས་གྲྭ་ཚང་ནས་ཐོན་པའི་ཉེ་བའི་གཙུག་ལག་རབ་འབྱམས་པ་རྣམས་ལ་མང་མཇལ་བཀའ་དྲིན་བསྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཨེ་ཊ་ལན་ཊིག་ལྷན་ཚོགས་ཀྱི་བགྲོ་གླེང་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་བོད་དོན་གསུང་བཤད་གནང་བའི་སྐོར། མན་ཌི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ས་གནས་རྒན་གསོ་ཁང་དུ་གཟབ་རྒྱས་གོ་འགྲེམས་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཤར་རྩེ་དང་འབྲས་སྤུངས་སྒོ་མང་གཉིས་ཀྱི་དཔེ་ཁྲིད་དགེ་རྒན་རྣམས་དང་། སེར་བྱེས་གྲྭ་ཚང་ནས་ཐོན་པའི་ཉེ་བའི་གཙུག་ལག་རབ་འབྱམས་པ་རྣམས་ཀྱིས་གཙོས་པའི་དད་ལྡན་སེར་སྐྱ་མི་གྲངས་400ལྷག་ལ་མང་མཇལ་བཀའ་དྲིན་བསྩལ་འདུག་དེ་ཡང་ཁ་སང་ཕྱི་ཚེས་3རེས་གཟའ་མིག་དམར་ཉིན་མོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ། དགའ་ལྡན་ཤར་རྩེ་དང་འབྲས་སྤུངས་སྒོ་མང་གྲྭ་ཚང་གཉིས་ཀྱི་དཔེ་ཁྲིད་དགེ་རྒན་རྣམས་དང་། མའི་སོར་གཙུག་ལག་སློབ་གཉེར་ཁང་གི་ངོ་ཤེས་ཐོག་སེར་བྱེས་གྲྭ་ཚང་ནས་ཐོན་པའི་ཉེ་བའི་གཙུག་ལག་རབ་འབྱམས་པ་རྣམས་ལ་མང་མཇལ་བཀའ་དྲིན་བསྩལ་འདུག་གཞན་ཡང་ཁ་ཉིན་ཕྱི་ཚེས་2རེས་གཟའ་ཟླ་བའི་ཉིན་མོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་ལ་རིགས་གཅིག་རྐང་འཛིན་ཐོན་རིམ་དང་པོའི་ཁོངས་ཀྱི་དགེ་བཤེས་དང་དགེ་བཤེས་མ་33གཙོས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་400ལྷག་ལ་མང་མཇལ་བཀའ་དྲིན་ཡང་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཕྱི་ཚེས་3ཉིན་ཕྱི་ལོ་2026ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐོག་ལ་ཕེབས་ཞུགས་ཀྱིས་བོད་དོན་གསུང་བཤད་གནང་འདུག་པ་མ་ཟད། ཨེ་ཊ་ལན་ཊིག་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་བཙན་བྱོལ་བོད་མིའི་དམངས་གཙོའི་ཐོག་གི་བགྲོ་གླེང་ལས་རིམ་ཐོག་ལ་ཕེབས་ཞུགས་ཀྱང་གནང་འདུག་དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་མོར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་ལོ་2026ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐོག་བོད་མིའི་དུས་སྐབས་ཞེས་པའི་དམིགས་བསལ་ཚོགས་ཐུན་དེར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་ཀྱིས། ཉེ་ལམ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐོག་བོད་མི་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་པ་བསྐྱར་ནན་གནང་བ་བཞིན། ལྷན་ཚོགས་འདིའི་ཐོག་ནས་ཀྱང་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་གནང་ཡོང་བའི་རེ་སྐུལ་གནང་འདུག་གཞན་ཡང་ཚོགས་ཐུན་དེར་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ཀྱང་ལྷན་ཞུགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་སྟེ། མགོན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་གཟིགས་འབུལ་ཞུས་འདུག་གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིར་རྟེན་གཞི་བྱས་པའི་Atlantic Council ཞེས་པའི་ཉམས་ཞིབ་ཁང་ནས་གོ་སྒྲིག་ཞུས་པའི་བཙན་བྱོལ་བོད་མིའི་དམངས་གཙོ། ཆོས་དད་རང་དབང་དང་ཆབ་སྲིད་ཀྱི་ནུས་སྟོབས་གོང་འཕེལ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་ཀྱང་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་རྒྱུའི་གནད་འགག་སྐོར་དང་འབྲེལ། དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུ་དང་། བོད་རྒྱ་མི་རིགས་གཉིས་ལ་ཡུན་གནས་ཐུབ་པའི་གཞིས་ཆགས་ཡོང་རྒྱུའི་ཐབས་ལམ་ཉག་གཅིག་དེ་ཡིན་པ་དང་། འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་པའི་སྲིད་བྱུས་འདིའི་ཐོག་བོད་མིའི་སྒྲིག་འཛུགས་ནས་མུ་མཐུད་ཤར་བསྐྱོད་དང་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་འདུག་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བ་བརྒྱུད་ས་ཁམས་ཆབ་སྲིད་ཀྱི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་དབར་གྱི་ས་མཚམས་རྩོད་རྙོག་སོགས་ཀྱི་དཀའ་ངལ་མང་དག་ཅིག་སེལ་རྒྱུ་ཡིན་པ་གསལ་སྟོན་གནང་འདུག། And we are persistent with the middle way because we are trying to find a way through non-violence, through negotiation that could be mutually beneficial, because Chinese are bereft of spiritualism for so many decades. And we are talking about more than 250 million Chinese Buddhists who look up to Tibet for spiritual inspiration. And His Holiness believes that we can fill that void for the Chinese people. And Tibetans can benefit economically. That's where His Holiness is talking about the mutual beneficial solution. And that could be lasting. And this will also have a lot of implications for the geopolitical, geostrategic implications in the region. If the Tibetan, Sino-Tibet conflict is resolved, then India-China border issue also could be resolved, because it's India-Tibet border. Even today, Indians call it Indo-Tibetan Border Police, Indo-Tibetan Border Force, not Indo-China border. That underlies Indian government's thinking, because Tibet has always been the buffer between China and India over centuries, because to understand Tibetan history, you have to understand Tibetan geography also. Because Tibet is called as the roof of the world. We call ourselves land surrounded by snow mountain ranges. It's the highest plateau and the biggest plateau on earth. And Chinese environmental scientists today call Tibet the third pole because Tibet has the largest amount of glaciers and permafrost that feeds all these major rivers in Asia. And then Tibet is also called as the water tower of Asia. So it has a lot of environmental, geostrategic, you know, cultural implications, not only for the Tibetans, but for the whole world. So His Holiness believes in the idea of common prosperity, common benefit. He appreciates the concept of European Union. And then why not Tibet with China? Whether we like it or not, we cannot lift Tibet out of that place and put it somewhere in the Atlantic or the Pacific. So whenever we get to return back, we have to live in harmony with our neighbors, whether it's Chinese or Indians. And that's what we are trying to do, not asking for too much. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐབས་མཁས་ཐུགས་དཀྱེལ་ཡངས་པའི་དབུ་ཁྲིད་ལམ་སྟོན་འོག་བོད་མིའི་སྒྲིག་འཛུགས་དེ་བཞིན་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་བར་དམངས་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བའི་སྒྲིག་འཛུགས་གཅིག་པུ་དེ་ཡིན་སྐོར་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བཙན་བྱོལ་བོད་མིའི་འདུས་སྡོད་ཡུལ་ལུང་ཚང་མའི་ནང་ལ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཉེ་ལམ་སྤྱི་ཟླ་དང་པོའི་ཚེས་29་ཉིན་མན་ཌི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་མན་ཌི་རྫོང་ཁོངས་སུ་ཡོད་པའི་ཡུལ་མིའི་རྒན་གསོ་ཁང་གཉིས་ལ་ཟླ་གཅིག་གི་གཟབ་རྒྱས་གོ་འགྲེམས་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། དེ་ཡང་མན་ཌི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ལོ་ན་60་ཡན་གྱི་རྒན་རྒོན་10་ཙམ་གནས་སྡོད་བྱེད་བཞིན་པའི་ཨ་རོ་གྱ་ཇཱན་ཀ་ལི་ཡན་ས་མི་ཏི་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་ཟླ་བ་གཅིག་གི་སྐམ་ཟས་གོ་འགྲེམས་གནང་འདུག་ལ། ལོ་ན་60་ཡན་གྱི་རྒན་རྒོན་20་ཙམ་གནས་སྡོད་བྱེད་བཞིན་པའི་བཱལ་ཝེ་ལི་ཀ་ལི་ཡན་ས་བ་རྒན་གསོ་ཁང་དུ་ཆེད་བཅར་གྱིས་འཛིན་སྐྱོང་ནས་རེ་སྐུལ་ཞུས་པ་ལྟར། རྒན་གསོ་ཁང་གི་ཐབ་ཚང་ཆེད་དུ་གླང་ཐབ་ཞིག་ཕུལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།